ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། དེ་རིང་། ཨོ། ཁ་སང་འདི་ངེད་ལ་ང་དྲ་གྲོགས་ཅིག་གིས་སྒྲུང་ཐུང་ཐུང་གཉིས། འདྲེ་སྒྲུང་གཉིས་བསྐུར་སོང་ཨ། ཨོ། དེའི་རྗེས་ལ་ཨ་ནི་ཁོ་རང་ཡང་བསྐྱར་སྒྲུང་ཅིག་བསྐུར་སོང་། དེ་ནི་ངས་ད་ལྟ་བར་དུ་སྒྲུང་དེ་བཤད་འོ་བཤད་འོ་བསམ། ཨ་ནི་ལྷག་སོང་། དེ་ག་ལོ་གསར་ར་ལས་ཨ་ནི་ཅིག་བྲེལ་བ་འདྲ་ཅིག་གིས་ཨ་ནི་དེ་སྒྲུང་དེ་བཤད་ཐུབ་མ་སོང་། ཨ་ནི་དེ་རིང་ངས་མར། ཨོ། ཚང་མ་ལ་ཡ་སྒྲུང་དེ་མར་ཞུ་ཆོག་པ་བྱེད། སྒྲུང་དེ་འདི་འདྲ་རེད་ཤག་ཁམས་ཤུགས་འདུག་བ་ལ་རེད་ལབ་གི་འདུག་ཁོ་རང་གིས་ཨ་ནི། ད་ལྟ་ནང་མི་ཞིག་ལ་ཡ་ཨ་ནི། ཁྱོ་ག་སྐྱེ་དམན་གཉིས། ཨ་ནི་ཁྱོ་ག་དེ་ལ་ཡ་སྤུན་ཀྱག་བུ་མོ་ཞིག་ཐོབ་པ། ཕ་མ་གཉིས་མི་ཚང་དེ་འདྲའི་འདྲ་ཞིག་རེད་ས། དེ་ནས་ད། ད་ལྟ་ག་རེ་ཟ་ནི་ཁྱོ་ག་དེ་གི་ད་སྤྱིར་བཏང་སྐྱེ་དམན་དེ། ཁྱོ་ག་དེ་སྐྱེ་དམན་དེ་མནའ་མ་ལེན་རྒྱུ་ཡིན་ས་རེད། མནའ་མ་ལེན་ནས་དེ་སོང་རྒྱུ་རེད་ཤག་ཨ་ནི་ཁོ་རང་ལ་ཡ་སྤུན་ཀྱག་བུ་མོ་ཅིག་དང་ཕ་མ་གཉིས་དེ་འདྲ་རེད་འདུག་ནང་མི་བཞི་བྱས། ཨ་ནི་མནའ་མ་དེ་ནས་དེ་གི་ནང་མི་ལྔ་འདྲ་བོ་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་དེ་ནས། ད་ལྟ་ད་ཁོ་རང་སྤུན་ཀྱག་བུ་མོ་དེ་ད་ལོ་ཆེན་པོ་ཆགས་ཀྱི་དུས་ཙམ་པ་ད་མནའ་མ་ཞིག་བཏང་དགོས་པ་རེད་བ། ད་ནང་ལ་ནི་བསྡད་ས་ཡོད་མ་རེད། བུ་གི་མནའ་མ་ལེན་ཚར་བ། ཨ་ནི་ཕྱི་ལོགས་ལ་ད་མནའ་མ་བཏང་དེ་སོང་དུས་ཙམ་པ་ད་ཁོ་རང་ཚོ་གྲོང་པ་ལས་ཨ་ནི་ཐག་རིང་ད་རྟ་ཞོན་འགྲོ་ཀ་དུས་དུས་ད་རྟ་ཞོན་ནས་འགྲོ་དགོས་པ་རེད། མོ་ཊ་སྐད་ཆ་བཤད་ས་ཡོད་མ་རེད་བ། བྱས་ཙང་ཨ་ནི། རྟ་ཞོན་ནས་རྟ་ལམ་ཉི་མ་བཞི་ལྔ་གི་ལམ་ཁ་དེ་བ་ལ་ཨ་ནི་བུ་མོ་དེ་ཕར་ཨ་ནི་མནའ་མ་བཏང་འདུག་བ། མནའ་མ་བཏང་རེད་ས། དེ་ནས་མནའ་མ་བཏང་ནས་ད་བུ་མོ་དེ་ཕ་གི་མནའ་མ་བཏང་ད་ལོ་ཁ་ཤས་ཤིག་འགྲོ་ཚར་ཡིན་ས་རེད། དེ་ནས་ལོ་ཁ་ཤས་ཤིག་འགྲོ་ཚར་དུས་ཙམ་པ་དེ་ནས་ད་ནང་མི་གིས་ཟེར་ནས་དེ་ནས་བུ་དེ་གིས་ད་ཕ་མ་གཉིས་ཀྱིས་ད་ཁྱེད་རང་དེ་འདྲས་སུ་ད། རྒྱུན་རིང་པོ་ཞིག་བསྡད་རེད་ཚར་སོང་། ད་ཡང་སྤུན་ཀྱག་བུ་མོ་དེ་གནས་ཚུལ་འདྲ་བོ་ག་གེ་ཅིག་གོ་གི་མི་འདུག་ལ། ཨ་ནི་ད་ཁྱོད་རང་ཐག་རིང་པོ་རེད། དེ་ཡིན་ནས་ད་ཁྱོད་རང་སྤུན་ཀྱག་བུ་མོ་ཅིག་ལྟ་ག་འགྲོ་ན། ཁོ་འཚོ་བ་ག་འདྲས་འདྲ་སྐྱེལ་གི་ཡོད་ན་མེད་ན། ཨ་ནི་ང་ཚོ་གསལ་པོ་ཅིག་ཤེས་ན་ཡག་པོ་ཡོད་ས། བློ་བདེ་པོ་ཡོང་ས་རེད། ཨ་ནི་ཁྱོད་རང་ཅིག་ལྟ་ག་ཕྱིན་ཡིན་ཟེར་ལབ་འདུག་བ། ཨ་ནི་བུ་དེ་གིས་ཨོ་ཡིན་དོ་ཡིན། ཨ་ཕ་མ་གཉིས་ཀྱིས་ག་རེ་གསུངས་པ་ཡིན་ན་ད་ག་རང་ཡིན་ཟེར། དེ་ཁོ་ཨ་ནི་ད་ལྟ་བུ་མོ་དེ་ཟེར་ལ་ཡ་ཕ་ཨ་ནི་ཁོ་རང་སྤུན་ཀྱག་བུ་མོ་ལ་ཡ་ཐུག་ག་འགྲོ་འདུག་བ། འགྲོ་རེད་ཟེར། ཨ་ནི་ཐུག་ག་འགྲོ་དེ་སུ་ད་རྟ་ཞོན་ནས་འགྲོ་དགོས་ཡོད་སོང་། ད་ལྟ་བ་ཉི་མ་ལྔ་དྲུག་དེ་འདྲའི་འགོར་ས་གི་ལམ་ཁ་ཐག་རིང་པོ་རེད་འདུག་བ། དེ་འདྲའི་ད་ཉི་མ་འགྲོ་དགོས་རེད་ཟེར། དེ་ནས་ཕོ་གསར་ད་ཕོ་གསར་ཟེར་དགོས་ར། ད་དེ་ཁྱོ་ག་དེ་ལ་ཡ་ཨ་ནི་ད་ལྟ་བསྡད་ཡོད་ས་རེད་བ། རྟ་ཞིག་ཞོན། ཨ་ནི་མེ་མདའ་དེ་ཚོ་འཁྱེར། དེ་ནས་ཁོ་འགྲོ་འདུག་བ། མེ་མདའ་དེ་ཚོ་འཁྱེར། ད་ནི་ཁོ་གཅིག་འགྲོ་ཤག་གཅིག་འགྲོ་ཤག་ཟེར། ད་ནི་ཐག་རིང་པོ་རེད། ཉི་མ་ལྔ་དྲུག་གི་ལམ་ཁ་འགྲོ་དགོས་ཁོ་རེད་བ། དེ་ནས་ཕར་ཕྱིན་ཕྱིན་ཕྱིན་དེ་ཚོ་ད་ཉི་མ་གཉིས་ཙམ་འགྲོ་ཚར་ཡིན་ས་རེད། ད་ཉི་མ་གཉིས་ཙམ་གི་ལམ་ཁ་ཅིག་ལ་སླེབས་དུས་ཙམ་པ་དེ་ནས་ད་དགོང་དག་ཅིག་ལ་ཁོ་རང་ག་རེ་ཟེར་དགོས་རེད། ང་ཚོ་ནས་ཇ་བསྐོལ། ཨ་ནི་དེ་དགོང་དག་ད་ལམ་ཁ་ཡང་ཡོད་ལ་ད་བསྡད་དགོས་བྱེད་དགོས་རེད་བ། ཁང་པ་གནས་ཚང་ཟེར་བ་འདྲ་བ་ད་དེ་འདྲའི་ད་ཡ་ཨེས་ཁེ་ཡོད་ཡོད་བསམ། ད་ས་སྟོང་ལུང་པ་ཅིག་ལ་ཡ་ད་སོ་སོ་སོ་ད་ཇ་བསྐོལ་ནས་བསྡད་ཡིན་ས་རེད། ད་བསྡད་དགོས་བྱེད་ཀྱི་རེད་བ། དེ་ནས་ཕྱིན་ནས་ད་བསྡད་རེད་ཟེར། ད་ཁོ་དེ་བསྡད་ས་དེ་ལ་ཅིག་བྲག་ཕུག་བཟོ་འདྲ་ཞིག་ཁོ་རང་རག་ཡིན་ས་རེད། ད་ཆར་པ་རྒྱག་ན་དེ་ནང་འཛུལ་ཆོག་ཆོག་ཨ་ནི་དེ་འདྲའི་ར་ཞིག་དེ་ཕྱིན་དེ་ཁོ་དེ་ལ་དགོང་དག་དེ་ལ་བསྡད་འདུག་བ། དགོང་དག་དེ་ལ་དེ་བསྡད་དེ་བཟོ་དུས་ཙམ་པ་ལ། དེ་འདྲའི་ར་ཞིག་ཁོ་ཅིག་ཇ་ར་ཞིག་བསྐོལ་དགོས་བསམ་ནས་ཅིག་མེ་ཤིང་འདྲ་ཅིག་གི་ཐབ་འདྲ་རྒྱག་མེ་ཤིང་འདྲ་ཡར་སྒྲུག་འདྲ་བསྡད་ནས། ཨ་འདྲའི་འདྲ་ཞིག་གི་མཚམས་ལ་ཡ་རྒྱ་ལོ་དོ་ནས་སྐད་རྒྱག་ནས། ཁོ་རང་མིང་བརྗོད་ནས་སྐད་རྒྱག་བསྡད་ཡོད་རེད་ས། ད་ཁོ་རང་མིང་བརྗོད་སྐད་རྒྱག་དེ་བཟོ་དུས་ཙམ་ད་ཁོ་བསམ་སུ་ཡིན་ན། ད་དེ་སྐད་དེ་ལྟ་ན་ན། གོ་མྱོང་མཁན་གྱི་སྐད་འདྲ་ཞིག་འདུག་ཁྱད་མཚར། ད་ཁོ་ད་ཨ་ལས་ད་སྐད་རྒྱག་ཕོད་ཀྱི་མ་རེད་བ། དེ་ནས་དེ་བཟོ་དུས་ཙམ་པ་དེ་ནས་ཁོ་ཉལ་བསྡད་ཟེར། ད་ཁོ་སྐད་རྒྱག་གི་རྒྱག་གི་བཟོ། རྗེས་ལ་ཡང་ཚུར་ཚུར་བཅོས་ནས་ཕར་ལྟ་དུས་ཙམ་པ་དེ་ནས་མི་གཅིག་སླེབས་བསྡད་ཡོད་ས་རེད་བ། ད་ས་རུབ་ལ་མ་རུབ་ལ་ཞིག་གི་མཚམས་ལ་ཡོད། ད་ཁོ་རང་ཕར་ལྟ་དུས་ཙམ་པ་མི་གཅིག་སླེབས་ཡོད་རེད་ས། ཨ་ནི་དེ་གི་སྐད་བཏང་བསྡད་ཡོད་ས། ད་སྐད་དེ་གོ་མྱོང་ཅིག་འདུག་ད་མི་དེ་སུ་ཡིན་ན་ཡིན་ན་ད་ཡིན་ན་ད་ངོ་ཤེས་པ་ཅིག་ན་ཡིན་ཏན་ཏན་ཡིན་པ་རེད་བསམ་ནས། དེ་ནས་ཁོ་གི་ལྟ་བསྡད་ཡོད་ས། དེ་ནས་ཚུར་ཚུར་བཀྱག་དེ་བཟོ་དུས་ཙམ་པ་དེ་ནས་ཅིག་སྐྱེ་དམན་བཟོ་འདྲ་ཞིག་བུད་མེད་བཟོ་འདྲ་ཞིག་ཕ་གིའི་ཅིག་སྐྲ་དང་དེ་ཚོ་གི་བཟོ་ལྟ་དང་གང་ག་ལ་བལྟས་ན་བུད་མེད་བཟོ་འདྲ་ཞིག་རེད་དེ་ཡིན་ས་རེད། ད་ཨོ་ད་ སུ་འདྲ་ཞིག་ཡིན་ན་བསམ་སྟེ་དེ་ནས་ཁོ་ཚུར་བཅར་བཅར་བཅར་ཚུར་ཐག་ཉེ་ས་སླེབས་དུས་ཙམ་པ་ལ་ཁོ་རང་སྐྱེ་དམན་དེ་རེད་འདུག་རེད་ས། ད་ཁོ་རང་སྐྱེ་དམན་དེ་ཡིན་ས། དེ་ནས་ཁྱོད་ག་འགྲོ་ཡི་དེ་འདྲས་བཟོ་ནས། འོ་ད། ནང་ལ་འོང་ནས་བཀྲ་མ་ཤིས་པ་བྱུང་སོང་། དེ་འདྲ་པ་ཕ་ནང་ནས་དེ་སོང་ད་ཁོ་ཁྱེད་རང་སྐད་བཏང་ག་སླེབས་ཡིན། ནང་པ་ཕ་ནང་དཔེ་ཛ་དྲག་པོ་རེད་དེ་ཁྱོད་རང་ཕར་མ་འགྲོ་ལབ་སོང་། ཁོ་དེ་སོང་ནས་ཁྱོད་རང་སྐད་བཏང་ག་བཏང་སོང་། དེ་ནས་ང་གཉིས་ཕར་ལོག་འགྲོ་ཟེར་ནས་ལབ་འདུག་ཨ་ནི། ཁྱོ་ག་དེ་གས་ད་པ་ཕ་ག་འདྲས་ན་རེད། ག་འདྲས་ག་འདྲས་འདུག་ད་པ་ཕ་གི་ན་ལུགས་ན་སྟངས་དང་ད་ག་རེ་ན་ཚ་ལྗིད་ལུགས་སྐོར་དུ་ཚང་མ་ད་སྐད་ཆ་དྲིས་དེ་བཟོ་ཡོད་ས་རེད། དེ་ནས་ད་ན་ཚ་ལྗིད་པོ་མ་འདུག་ད་མེད་ཡིན་ས་རེད་བ། དེ་ནས་བྱས་ནས་ད་ཕར་ཁ་ཐུག་ལོག་ན་འགྲིག་གི་མ་རེད། དེ་ནས་ཁྱོ་ག་དེ་གས་ད་གལ་ཆེ་གི་མ་རེད། ད་ང་གཉིས་སང་ཉིན་ནང་ལོག་པ་འདུག་ཨ་ནི་ཕར་ལོག་འགྲོ་ཤག་གོ་ཨ་ནི་དེ་རིང་ད་ང་གཉིས་འདིར་བསྡད། ཕར་སང་ཉིན་ལོག་འགྲོ་དགོས་ཟེར་ནས་ནི་བུ་མོ་དེ་ལ་སྐད་ཆ་ད་ཁོ་རང་སྐྱེ་དམན་དེ་ལ་སྐད་ཆ་དེ་བཤད་ཡིན་ས་རེད་བ། དེ་བྱས་ནས་ད་བསྡད་དུས་ཙམ་པ་ད་དེ་འདྲ་མ་བྱེད། ད་ངས་གི་ཐབས་ཤིག་བརྒྱབ་ཆ་ཚང་བཟོ་དགོས། ཨ་ནི་ཁྱོད་རང་ཨ་ནི་ད་ལྟ་དེ་གཡས་གཡོན་ལ་ག་ས་ཆུ་འདྲ་བོ་ཞིག་འདུག་བ། ད་ཆུ་ཞིག་ཁྱེར་ཤོག་ད་ནི་ཨ་ནི་ཇ་ཞིག་བསྐོལ། ཨ་ནི་ལྟོ་ཟ་ཡ་གི་གྲ་སྒྲིག་བཟོ་དགོས་ཟེར་ནས་ལབ་འདུག་བ། དེ་ནས་སྐྱེ་དམན་དེ་ཁོ་རང་སྐྱེ་དམན་དེ་ལ་ཡ་ཆུ་ལེན་ག་བཏང་། ཁོ་རང་གི་ཐབས་ཤིག་བརྒྱབ་མེ་ཤིང་དེ་ཚོ་བསྒྲིགས་ཆ་ཚང་བཟོས་འདུག་བ། དེ་ཟེར་དུས་ཙམ་པ་ཁོ་ཡང་མི་སྤྱང་པོ་ཞིག་འདུག་བ། ཁོའི་བསམ་པ་ལ་ཨའོ། འདི་ཏན་ཏན་གདོང་ལྟ་ན་ད་ངའི་སྐྱེ་དམན་རེད་ཤག་འདི་ཏན་ཏན་སྐྱེ་དམན་གདོང་གཅིག་གི་ཡག་ཅི་ལྟར་རེད་མི་འདུག་འདི་ཏན་ཏན་གདོན་འདྲེ་རེད། ང་ལྟ་བ་ཉེ་ལམ་གཉིས་ཀྱི་ནང་ལོགས་སླེབས་ཚར། ཁོ་ལྟ་མེད་པ་གོམ་པ་རྒྱག་ནས་ངའི་གཞུག་གུ་ག་འདྲ་སེ་སླེབས་ཀྱི་ཡོད་རེད། ཨོ་ད་འདི་ཏན་ཏན་ཅིག་གི་སྡུག་ཅག་ཅིག་རེད་ཤག་འདྲེ་འདྲ་བོ་ད་ག་རེ་ཡིན་ན་ཅིག་ཡང་ཡིན་ནས་ཏན་ཏན་ཏིག་ཏིག་ཞིག་བཟོ། དོ་ཟེར་ཞིག་མ་བྱས་ན་ཡོང་ས་མ་རེད་བསམ། དེ་ནས་དེ་བྱས་རེད་བསམ། ད་ནས་ད་ཁོ་སྤྱང་པོ་ཡིན་ས། དེ་ནས་ཁོ་རང་མེ་མདའ་དེ་ཚོ་གང་ག་གྲ་སྒྲིག་བཟོས། ཁོ་རང་ཉལ་ས་དེ་སྒང་ལ་ཡ་ཨ་ནི་ཉལ་ཆས་དེ་ཚོ་ཡ་ཡོད། ཁོ་རང་གིས་ཅིག་མི་ཞིག་ཉལ་ཡོད་མདོག་མདོག་འདྲ་བོ་བྱས། ད་ཕ་གིའི་ཅིག་སྦུག་ལ་ཡ་ཅ་ལག་ག་རེ་འདི་དག་ཡོད་ན་དེ་སྒང་ལ་ཉལ་ཆས་དེ་ཡོད། ཅིག་མི་ཉལ་ཡོད་མདོག་མདོག་ཅིག་ཨ་ནི་བཞག་བཞག་འདུག་བ། བཞག་བྱས་ཨ་ནི་ཁོ་ཕར་ཟེར་ནས་ཕར་ཁོལ་ཅོག་འདྲ་བོ་ཅིག་ལ་བྱས་ནས་མེ་མདའ་དེ་ཚོ་གང་ག་གྲ་སྒྲིག་བྱས་ནས་ཨ་ནི་ཁོ་བསྡད་བསྡད་ས་རེད་བ། ཨ་ནི་སྐྱེ་དམན་དེ་ཡར་སླེབས་ཆུ་ཁྱེར་ནས་ཡར་སླེབས་ས་རེད་བ། སྐྱེ་དམན་དེ་ཆུ་ཁྱེར་ནས་ད་ཡར་སླེབས་དེ་ཟེར་ནས་ཨ་ནི་ཁོ་ལ་ཡ། ཨོ་ཁྱེད་ག་རེ་རེད། དེ་འདྲའི་སྔ་པོ་གཉིད་ཉལ་ནས་ག་རེ་བྱས་སོང་། དེ་ནས་ཨ་ལས་ད་ཁག་ཡོད་ཀྱི་མ་རེད། ད་ཁྱོད་དཀའ་ལས་ཞེ་པོ་ཁག་ནས་དེ་བྱས་ཡོད་ཀྱི་རེད། ད་ཁྱོད་སྔ་སེ་སེ་ནས་གཉིད་ཉལ་ཚར་འདུག་བ། ཡ་ཡ་ཟེར། དེ་ནས་དེ་འདྲའི་འདྲ་ཅིག་ཁོ་རང་གི་སྐྱེ་དམན་དེ་གིས་ཁོ་རང་ལ་ད་གཉིད་ཉལ་ཡོད་རེད་བསམ་ནས་ཨ་ནི་སྐད་ཆ་དེ་འདྲའི་འདྲ་བཤད་ཡོད་ས་རེད་བ། དེ་ནས་དེ་འདྲའི་འདྲ་ཅིག་ཙམ་ད་ནི་མེ་འདྲ་ཅིག་བཏང་ནས་དེ་བྱས་སོང་ཟེར། མེ་འདྲ་ཅིག་བཏང་དེ་བཟོ་དུས་ཙམ་པ་དེ་ནས་སྐྱེ་དམན་དེ་གིས་ཅིག་གནམ་ཡར་ཅིག་བཏང་ནས་ཅིག་གཟུགས་པོ་དེ་ཚོ་དཀྲུག་དཀྲུག་འདྲ་ཞིག་བཏང་ནས་ནི་སྐད་བཏང་ཡོད་ས་རེད། སྐད་བཏང་དེ་བཟོ་དུས་ཙམ་པ་དེ་ནས་ཅིག་གཞུག་གུ་འདྲ་བོ་དེ་ནས་མར་རྔ་མ་དེ་འདྲའི་མར་དོན་དེ་ངའི་སོང་འདྲ། ད་ཁིག་ཅིག་བཟོ་ལྟ་བྱ་རེད་ཟེར་ན་ནི་བྱ་ཡི་མེད། མི་རེད། ཅིག་མི་སེམས་ཅན་གཞན་དག་ཅིག་རེད་ཟེར་ན་དེ་རེད་ལབ་ཡ་མེད། ངས་ཅིག་ཤོག་སྦག་བཟོ་འདྲ་བོ་རྔ་མ་དང་མཇུག་མ་དང་ཅིག་ད་ཁྱད་མཚར་པོ་དེ་འདྲའི་ད་གང་ལྟར་མ་ལྟར་བྱ་རེད་བྱ་དེ་རེད་ལབ་ན་ལབ་ཡ་མེད། ངས་ད་བཟོ་སེམས་ཅན་གཞན་དག་ཅིག་རེད་ཟེར་ན་ལབ་ཡ་མེད་འཇོག་གི། ད་ཅིག་ཁྱད་མཚར་པོ་ཅིག་ཅིག་ཆགས་རེད་བསམ། དེ་ནས་ཁོ་གི་བསམ་ནས་ཨོ་ཡ་ད། འདི་ཡག་རྟགས་ཆེ་ནི་མ་འདུག་ད་ཏག་ཏག་བཟོ་ཤོག་འོ་བསམ་ནས། དེ་ནས་ཡིན་ན་མེ་མདའ་འདི་གི་རྒྱ་ལུང་ནས་ཕར་བལྟས་ནས་ཅིག་བཏགས་བཞག་འདུག་ཨ་ཁོ་གི། རྒྱ་ལུང་ནས་ཕར་བལྟས་ཅིག་བཏགས་བཞག་ནས་དེ་ནས་ཡིན་ན་ཕར་ཆུ་ནས་པའི་ལུང་པ་དེ་ལ་པའི་བྱ་སྐད་བྱི་སྐད་ར་ཅིག་བཏང་པ་ཅིག་ཆུ་ནས་ངུ་སྐད་ར་ཅིག་དང་ཏིག་སྒྲ་ར་ཅིག་དང་འུར་སྒྲ་ར་ཅིག་ཁ་ནས་བྲོས་སོང་ཟེར་ད། དེ་བཟོ་དུས་ཙམ་ལ་ད། ཕར་ཅིག་ཕྱིན་ས་རེད། ཐག་ཚར་ཅིག་ལྟ་དུས་ཙམ་ལ་ཐག་ཚར་ལ་ནི་མི་འདྲ་བོ་དང་ག་གེ་མེད། སྐྱེ་དམན་དེ་མཐོང་ས་མི་འདུག་ཟེར་གྱི་འདུག་ཟེར། དེ་ནས་ད་མཐོང་ཡ་མེད་དེ་སོང་ན་དེ་ལ་ཁོ་བློ་བདེ་པོ་བྱུང་ཡོད་ས་མ་རེད། ཨོ་ད་འདི་ཏན་ཏན་ཅིག་ཡག་པོ་ཅིག་ད་འགྲིག་མ་རེད་མ་སོང་དེ་ད། ད་ད་ལྟ་སྤུན་ཀྱག་རྩ་ལ་ཕར་ཐུག་ག་འགྲོ་བ་ལས་ཨ་ལ་ཕྱིར་ལོག་ནས་ནང་ལ་ཅིག་གནས་ཚུལ་ག་འདྲ་ཅིག་ཡོད་མེད་ཅིག་ལྟ་ག་ཅིག་མ་འགྲོ་ན་ད་འགྲིག་མ་སོང་། ད་ཏན་ཏན་ད་རེས་སྐྱེ་དམན་དེ་གི་ཅིག་གི་གཞན་དག་ར་ཅིག་གི་སྤྲིན་ནས་སླེབས་ཡོང་ན་འདྲ། གང་ལྟར་ཅིག་ནང་ལ་བཀྲ་མ་ཤིས་པ་ཅིག་ཏན་ཏན་བྱུང་ཡོད་རེད་བསམ་ནས། ད་ནི་ཁོ་མགྱོགས་པོ་མགྱོགས་པོ་ཕར་བུ་མོ་སྤུན་ཀྱག་ས་ལ་མ་ཐུག་པ་ཅིག་ཚུར་ལོག་འདུག་བ། ནང་ལོག་འདུག་ཚུར་ལོག་ནས་ན་ནང་ཚུར་ལོག་དུས་ཙམ་པ་དེ་ནི་ནང་ལ་ཕལ་ཆེར་ནས་ཅི་ནས་མི་གྲོངས་ནས་པ་ཟེར་ནས། འོ་ཡ་ད་ཡིན་ན་ས་ཁུར་བསྡད་དེ་རེད་ས། ད་དེ་ནས་ཁོ་བསམ་པ་ཨོ་ཧོ་ད་དངོས་གནས་དྲང་གནས་ཟེར་ན་དེ་པ་ཕ་གྲོངས་ཤག་ད་ཁ་སང་ན་ནས་བསྡད་ཡོད་རེད་ས། ད་ཏན་ཏན་པ་ཕ་གྲོངས་ཤག་བསམ་ནས་དེ་ཁོ་ནང་ཚུད་ནང་ལ་འཛུལ་ཡོང་དུས་ཙམ་པ། པ་ཕ་གྲོངས་ཡོད་མ་རེད་ས། པ་ཕ་བསྡད་དེ་ཡོད་ས། པ་ཕ་ག་གེ་ཅིག་ན་གོ་བ་མ་རེད་ས། ནང་བཞིན་ནང་བཞིན་བཅོས་མ་ག་ར་ཞིག་བསྡད་དེ་ཡོད་ས་རོ། དེ་ནས་ཨ་པཱ་ལགས་ཚེ་ཁྱོད་ན་སོང་ཡ་ཟེར་ན་ན་མ་སོང་ཟེར་ན། ཨ་ནི་ད་ག་འདྲ་རེད། སུ་གྲོངས་པ་རེད་ཟེར་ན་ནི་པཱ་ལགས་བསྡད་ཡོད་ས་རེད། ཨ་མ་ལགས་བསྡད་ཡོད་ས་རེད། སུ་གྲོངས་པ་རེད་ཟེར་དེ་ནི། དེ་ནས་ཟེར་དེ་ནས་ཁྱོད་རང་གི་སྐྱེ་དམན་གྲོངས་ཚར་སོང་། མདང་དགོང་རང་། དེ་ནས་ཁོ་ག་འདྲ་རེད་ཟེར་ན་མདང་དགོང་མཚན་ལ་ཡ་ཅིག་ཆོ་རྒྱག་སྒོ་རྒྱག་འདྲ་ཅིག་ཚོ་ལ་ཅིག་གི་ན་ཚ་ཅིག་ན་ནས་དེ་བྱས་ཅིག་འོ་གང་ལྟར། ཆོ་རྒྱག་སྒོ་རྒྱག་དེ་ངས་ག་གེ་ཅིག་ན་གོ་བ་མ་རེད་ཟེར། ཆོ་རྒྱག་སྒོ་རྒྱག་ཅིག་ན་ནས་མདང་དགོང་རང་གྲོངས་སོང་། དེ་ལབ་རེད་ད། དེ་ནས་ཁོ་བསམ་པ་ཨ་ལས་ད། ཁོ་གི་ཁ་ཚོ་ཕ་གི་ནས་ལ་མེ་མདའ་གི་རྟགས་བཞག་ཡི་དེ་གི་ཏག་ཏག་རེད་བསམ་ནས་གྲོངས་པ་རེད་བསམ། ད་ཁོ་ཏག་ཏག་ཐོས་བསྡད་ཡོད་རེད། བྱས་ཙང་ད་དངོས་གནས་འདྲ་དེ་བཟོ་གི་ད་ཕ་གི་གྲོངས་ཚར་རེད། དེ་ཁོ་དེ་བཟོ་གི་དུས་ཙམ་པ་སྙིང་རྗེ་ཁོ་རང་གི་སྐྱེ་དམན་དེ་སེ་འབྲས་མ་ཅིག་ཡིན་ས་རེད་འདུག་བ། དེ་ནས་སེ་འབྲས་མ་ཅིག་ན་དེ་ཁོ་ཐག་རིང་པོ་འགྲོ་གི་དུས་ཙམ་པ་ཨ་ནི་ཁོ་ཅིག་སེམས་པ་མ་སྐྱིད་ངེས་འདྲ་ཡི་ཆགས་ཀྱི་ཡོད་ན་འདྲ་གང་ལྟར་མ་འདྲ་ཁོ་ཕར་མ་གཏོང་བ་ཅིག་ཚུར་ལོན། ཨ་ནི་ཁོ་ཕལ་ཆེར་དེ་ཉིན་ཁ་ཁྱོད་ཀྱིས་དེ་མོ་ལ་ཡང་མེ་མདའ་འདྲ་ཅིག་མ་ཐེབས་པ་ཡིན་ན་ཁོ་ཚུར་ལོག་དུས་ཙམ་པ་ཕལ་ཆེར་པ་ཕ་དེ་ཏག་ཏག་བཟོ་ཚར་ཡི་ས་རེད། ད་ཁོ་རྫུན་མ་བཤད་པ་ལ་སྔོན་ལ་པ་ཕ་དེ་ན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲའི་འདྲ་ཞིག་ཁོར་འཆར་གཞི་འདྲ་བཞག་ཡི་ས་རེད། ད་འདི་མ་བཟོ་སྔོན་ལ་ཁོ་རང་པ་ཕ་ན་བཞག་ཁྱོད་རང་ཚུར་ལོག་ཤོག་ཟེར་ལ། ད་ཁོ་གཉིས་ཧ་མ་གོ་བ་ཅིག་ཚུར་ལོག་པ་ཡིན་ན་པ་ཕ་དེ་ཕལ་ཆེར་ཤི་ཡ་ཡི་ས་རེད་བ། འོ་དེ་འདྲའི་ལབ་ཀྱི་འདུག་བ། བྱས་ཙང་ཁོས་བསད་ཡ་དེ་ཁོ་རང་སྐྱེ་དམན་ཅིག་སྐྱེ་དམན་དེ་གཉིས་ཀྱིས་ད་ཅིག་སེ་འབྲས་མ་གི་བཟོ་འདྲ་ཅིག་ཡིན་ས་རེད་བ། འོ་དེ་འདྲ་རེད་ས། འོ་དེ་འདྲ་ཅིག་ནི་ཁོ་རང་སྐྱེ་དམན་དེ་ཁོ་རང་བསད་བཞག་རེད་ས། འོ་དེ་འདྲ་ཅིག་བཤད་ཀྱི་འདུག་ལགས་སོ། ཨ་ནི་སྒྲུང་རྫོགས་སོ། ཐུགས་རྗེ་ཆེ། སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།